བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་པ་6་དང་། ཕྱི་ལོ་2015་ལོའི་ཟླ་བ་10་པའི་ཚེས་པ་19་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལེགས་གྲུབ་བྱུང་བའི་སྐོར་ལ་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་10་པའི་ཚེས་པ་18་རེས་གཟའ་ཉི་མའི་ཉིན་བཙན་བྱོལ་བོད་མི་ཧ་ཅང་མང་པོས་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་དེ། སྲིད་སྐྱོང་དང་སྐབས་16་པའི་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལས་རིམ་ནང་ཆ་ཤས་བླངས་ཡོད་པ་རེད། ད་ལན་སྔར་དང་མ་འདྲ་བར་འོས་བླུག་མཁན་གྱི་གྲངས་འབོར་ཡང་མང་རུ་ཕྱིན་པའི་རྣམ་པ་གསལ་བོ་ཐོན་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ཐེངས་འདིའི་སྔོན་འགྲོའི་འོས་བསྡུ་ལས་རིམ་སྤྱི་ཡོངས་ཚགས་ཚུད་ལོས་ག་འདྲ་ཞིག་བྱུང་ཡོད་པའི་སྐོར་ལ་གསུངས་དོན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་འདི་ཨ་ནི་ཉིན་རྒྱ་དུས་གཅིག་ལ་ཡ་ཨ་ནི་རྒྱ་གར་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་རེད། དེ་བཞིན་གྱི་ཨ་ནི་བལ་ཡུལ་ཁུལ་ལ་རེད། དེ་གས་དེ་གི་ཨ་ནི་ས་གནས་ས་ཐོག་ལ་ཡ་ས་གནས་འོས་བསྡུའི་ཨ་ནི་འགན་འཛིན་རྣམ་པ་ཚོ་གི་རྐང་ཐུགས་འགན་བཞེས་བྱས་ཨ་ནི་དེ་བཞིན་གྱི་ས་གནས་འོས་བསྡུའི་ཚོགས་མི་རེད། ཨ་ནི་ཚང་མའི་ལས་དོན་འདི་གས་དེ་ཐོག་ལ་ཡ་ཕར་ག་སྐད་ཆ་དྲིས་པ་ཡིན། ད་ག་ནང་བཞིན་ཁོ་རང་ཚོ་ཚུར་ག་སྙན་སེང་ཞུ་གི་འདུག་དེ་འདྲ་ཡིན་པ་ཡིན་ག་ལ་ཡ་ལས་དོན་འདི་གས་དེ་ད་གང་ལྟར་འོས་བསྡུ་གི་ལས་དོན་འདི་གས་ཚགས་ཚུད་པོ་དང་དཔེ་མི་སྲིད་ཡག་པོ་བྱུང་སོང་། ཡིན་པ་ཡང་ས་ཁུལ་གཅིག་ད་གཅིག་ཙམ་ཞིག་རེད། དེ་འདྲའི་ཐོག་ཡ་ཕྲན་བུ་ཕྲན་བུ་ཡ་ཅིག་ག་རེ་ཟེར་རེད། དཀའ་རྙོག་ཕྲན་བུ་ཅིག་འཕྲད་པ་འདི་ཡ་འོས་བསྡུ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་གང་ལྟར་འོས་བསྡུ་གི་ཁྲིམས་བརྩི་སྲུང་གནང་ཕྱོགས་དང་དེ་འདྲའི་ཐོག་ལ་ཡ་དེ་ཚོ་ཡ་རྩོད་རྙོག་ཕྲན་བུ་བྱུང་བ་ཅིག་མ་གཏོགས། གཞི་རྩའི་གི་ཨ་ནི་ད་ཁྱོན་ཡོངས་ལ་ཡ་སྔོན་འགྲོའི་འོས་བསྡུ་འདི་གས་དེ་ཡ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་ཡོད་པ་ཅིག་ཁོ་རང་ཚོ་ག་འགྲེལ་བཤད་གནང་གི་འདུག་ལ། ད་ག་ནང་བཞིན་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ག་རང་བྱུང་སོང་ཅེས་ཞུ་ཡིན། ད་ལྟའི་ཆ་ལ་ཡ་ད་ལྟ་གནས་ཚུལ་ཅིག་ད་ལྟ་ལྡི་ལི་ནང་ལོགས་ལ་ཡ་ད་ལྟ་བྷི་ཅར་དང་དེ་ཚོའི་ནང་ལོགས་ལ་ཡ་ཅིག་གནས་ཚུལ་ད་གང་ལྟར་འོས་བསྡུའི་ལས་དོན་དེ་ཚགས་མ་ཚུད་པ་བཟོ་གི་ཆེད་དུ་ལ་ཡ་ད་གང་ལྟར་མི་གཅིག་གིས་ཡ་སྲིད་སྐྱོང་གི་འོས་ཤོག་ཐེངས་མ་གསུམ་བླུགས་ཟེར་ཅིག་དེ་འདྲ་ཅིག་ཡ་ཐོན་ཡོང་གི་འདུག་བྱས་ཙང་འདི་རིགས་འདི་ཡ་སྐབས་འཕྲལ་ང་ཚོའི་གི་ས་གནས་ས་ཐོག་གི་འོས་བསྡུའི་འགན་འཛིན་རེད། འོས་བསྡུའི་ཕྱག་ལས་གནང་མཁན་ཚོ་ལ་ཡ་སྐད་ཆ་དྲིས་ཡིན། རྩ་བའི་དེ་འདྲ་ཡོང་མི་སྲིད་པ་ཅིག་རེད། དེ་ཡིན་པ་ཡིན་ན་ཡང་གནད་དོན་འདི་ཡང་གལ་གནད་ཆེན་པོ་ཡིན་པ་ཡིན་དུས་ག་ལ་ཡ་ས་གནས་ས་ཐོག་སྐད་ཆ་དྲིས་དུས་དེ་འདྲའི་གི་གནད་དོན་ཁྱོན་ནས་བྱུང་མ་སོང་། ཨ་ནི་དབུས་འོས་བསྡུ་ལས་ཁུངས་ཐུགས་བདེ་པོ་ཅིག་ཞུ་རོགས་གནང་། དེ་འདྲས་དཔེར་ན་མི་གཅིག་ལ་ཡ་འོས་ཤོག་གསུམ་སྤྲད་པ་དེ་འདྲས་བྱུང་ཡོད་མ་རེད་ཟེར་བྱས་འགྲེལ་བཤད་གནང་གི་འདུག་ད་ག་ནང་བཞིན་འདི་ཡོང་ག་སྲིད་ཀྱི་མ་རེད། ཡིན་ན་ཡང་ད་པར་དེ་ཚོ་ལེན་པའི་སྐབས་ལ་ཡ་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ཁ་ཤས་དཔེར་ན་ནང་མི་གཅིག་པ་ཡིན་པ་ཡིན་ན་རེད། ཡང་དེ་འདྲས་ཀྱི་དགའ་བོ་ཉེ་བོ་དེ་འདྲས་ཡོད་དུས་ཨ་ནི་འོས་སྒམ་ལ་ཡ་བླུག་ག་འགྲོ་ཡས་དེ་ཨ་ནི་སོ་སོའི་གི་མི་དེ་འདྲས་ད་དགའ་བོ་ཉེ་བོ་ལ་ཡ་ཕར་བསྐུར་བྱས་ཨ་ནི་ཕར་ཁ་བླུག་རོགས་ཟེར་དེ་འདྲས་ཡང་ཡོང་སྲིད་པ་ཅིག་རེད་ཤག་དེ་འདྲས་ཡོང་གི་འདུག་དེ་འདྲས་སོང་ཙང་ས་གནས་ས་ཐོག་ནས་ཡིན་པ་ཡིན་ན་ཡང་པར་ལེན་མཁན་རེད། ད་ཞིག་འོས་བླུག་མཁན་ཁོ་རང་ཡིན་པ་ཡིན་ན་རྩད་གཅོད་བྱེད་བསྡད་པ་ཅིག་ད་ལྟའི་ཆ་ལ་ཡ་མ་འཇུ་ཀྲི་ལེན་ནང་ལོགས་ལ་ཡ་དེ་གས་ཅིག་ཕལ་ཆེར་ཡིན་ས་མ་རེད་ཅེས་འགྲེལ་བཤད་གནང་གི་འདུག་རྩ་བའི་ཁོ་རང་ཚོ་ལ་ཡ་ཞིབ་འཇུག་དང་དེ་བཞིན་གྱི་ཡ་སྐད་ཆ་དྲི་ཡས་ཀྱི་གྲ་སྒྲིག་དང་ད་ག་ནང་བཞིན་ཨ་ནི་ཐུགས་སྣང་གནང་དང་གནང་བཞིན་པ་ཅིག་རེད་ཤག་རྩ་བའི་ཨ་ནི་དེ་འདྲས་ཀྱི་གནད་དོན་རྙོག་དྲ་ཆེ་བ་དེ་འདྲས་ག་གས་ངོས་འཛིན་ཞུ་གི་མེད་ལ་དེ་འདྲས་ཡོང་ག་མ་རེད་ཟེར་ཅིག་ཅིག་ཞུ་ན་བསམས་སོང་། ཨ་ནི་ད་ག་ནང་བཞིན་ད་ཅི་ངས་ཞུ་བ་ནང་བཞིན་ས་ཁུལ་གཅིག་ཙམ་ལ་ཡ་ཟེར་དེ་ད་མོན་གྷོ་འདྲ་བ་ཡིན་པ་ཡིན་ན་ཡང་ཨ་ནི་སྐུ་ཞབས་གཅིག་གིས་ཨ་ནི་ལག་པ་ལ་ཡ་ཤོག་དེ་འདྲ་མང་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་འོས་བསྡུ་གི་སྒྲིག་གཞི་ནང་ལོགས་དེ་འདྲ་འཁྱེར་ཆོག་གི་མེད་པ་སོང་ཙང་དེ་འདྲ་འཁྱེར་བ་དེ་ལས་འོས་བསྡུ་གི་ལས་ཀ་བྱེད་མཁན་ངོས་ནས་ཡང་དེ་གས་དེ་འཁྱེར་ན་འགྲིག་གི་མ་རེད་ཟེར་བྱས་ལབ། ཨ་ནི་དེ་འདྲའི་བར་ལ་ཡ་ཨ་ནི་ཁ་འཁྲུག་འདྲ་བོ་ཞིག་ཤོར་དེ་འདྲས་ཀྱི་ཡ་རྩོད་རྙོག་ཏོག་ཙམ་བྱུང་ཞིག་ཤག་ཨ་ནི་མཐའ་མ་ལ་ཡ་ས་གནས་ས་ཐོག་ཡ་ཉེན་རྟོག་པ་ཡོད་པ་སོང་ཙང་ཨ་ནི་ཉེན་རྟོག་པ་གི་བརྒྱུད་བྱས་ཨ་ནི་ཉེན་རྟོག་པའི་ལས་ཁུངས་ལ་ཡ་ཁྲིད་ཨ་ནི་ཕར་ཚུར་དྲི་རྩད་དེ་གས་དེ་ཆ་ཚང་བྱས་བྱས་ཨ་ནི་གཅིག་གཅིག་ལ་ཡ་སྐྱོན་ནོར་འཁྲུལ་ཡོད་པ་དེ་ཨ་ནི་སྐུ་ཞབས་ཁོ་རང་གི་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་གྲྭ་ཚང་ཁོ་རང་ཚོའི་ངོས་ནས་གང་ཅི་ནོར་འཁྲུལ་ཤོར་བ་དེ་ལ་ཡ་དགོངས་སེལ་ཞུས། རྩ་བའི་གནས་ཚུལ་དེ་ཡ་ས་གནས་ས་ཐོག་ལ་ཡ་ཐག་གཅོད་བྱུང་བསྡད་པ་ཅིག་ཆགས་བསྡད་ཤག་ཟེར་བྱས་དེ་མ་གཏོགས་སྤྱི་ཡོངས་ཀྱི་ད་གང་ལྟར་འོས་བསྡུ་དེ་གས་དེ་ལ་ཡ་ནི་ཚགས་ཚུད་པོ་དང་ཡག་པོ་བྱུང་སོང་ཟེར་བྱས་ཡོངས་གྲགས་རང་གི་ཐོག་ནས་ཡ་ང་ཚོ་ལ་ཡ་གནས་ཚུལ་འབྱོར་སོང་ལ། དེ་བཞིན་གྱི་ང་ཚོའི་ངོས་ནས་ད་ག་རང་ངོས་འཛིན་ཞུ་གི། བཞུགས་སྒར་རྡ་རམ་ས་ལར་ཆ་བཞག་ན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་གངས་སྐྱིད་ཐང་། རྡ་ས་བོད་ཁྱིམ་སྟེང་ཤོད་གཉིས། བཙུན་དགོན་ཤུག་གསེབ། ས་རཱ་མཐོ་སློབ། ཤེས་རབ་དགའ་ཚལ་སློབ་གླིང་། ནོར་བུ་གླིང་ཁ། རྒྱུད་སྟོད་གྲྭ་ཚང་། གོ་པལ་པུར་བཅས་འོས་བསྡུ་ས་ཚིགས་ཁག་10་བཙུགས་གནང་ཡོད་པ་རེད། དེ་ཉིན་ཉི་མས་ཚ་དྲོད་ཧ་ཅང་ཆེན་པོ་བཏོན་ཡོད་ཀྱང་ཚང་མས་དཀའ་ངལ་ལ་མ་འཛེམས་པར་རང་དོན་རང་གཅེས་ཀྱིས་འོས་བསྡུ་ལས་རིམ་ནང་ཆ་ཤས་ལེན་ཡོད་པ་རེད། མང་ཚོགས་ངོས་ནས་འོས་བསྡུ་ལས་རིམ་ནང་ཆ་ཤས་ལེན་སྟངས་འདི་ནི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ལ་མང་ཚོགས་ཀྱིས་ཐུགས་འགན་ཧ་ཅང་ཆེན་པོ་ཞིག་བཞེས་ཀྱི་ཡོད་པའི་རྣམ་པ་རེད་གསུངས་འདུག། རྒྱ་ཆེ་མང་ཚོགས་ཚོའི་ངོས་ནས་ཡིན་ན་ད་ནི་མང་གཙོའི་གོ་རྟོགས་ཡག་པོ་བྱས་ནས་མཁྱེན་པའི་དེ་གའི་རྟགས་མཚན་འདྲ་པོ་ཁོ་ལ་ད་ལྟ་ཨ་ནི་བེ་གའི་འོས་གཡུག་ག་ཕེབས་ཡོང་མཁན་ཧ་ལམ་འཚང་ཁ་ཤིག་ཤིག་བས་ཅིག་བང་རིང་པོ་ཞེ་པོ་ཅིག་དཔེར་ན་ང་འདྲ་པོ་ཅིག་མི་གའི་ད་ལྟ་བང་གཞུག་གུ་མ་གའི་ད་གིན་སླེབས་པ་ཡིན་པས་ནི་ཨ་ནི་ད་མི་མང་པོ་ཅིག་གིས་ད་ཁྱེད་རང་རྒན་པ་རེད་བ། ཨ་ལི་ཡ་བ་ཡ་བསྡད་ཤོག་ཨ་ནི་ད་ལྟ་དོ་བ་ཅིག་གིས་གྲལ་མཚམས་དེ་ག་བ་སླེབས་སོང་ནས་བསྡད་ཕེབས་ཡོང་ནས་འགྲིག་གི་རེད་ཟེར་ནས་དེ་འདྲས་གསུངས་སོང་། བྱས་ཙང་འདུག་སེ་ལྟ་བསྡད་དུས་ཙ་ནས་མི་མང་གི་ཐུགས་སྣང་གནང་སྟངས་དང་མི་མང་པོ་ཞེ་པོ་ཅིག་གིས་འཛོམས་བྱས་ཨ་ནི་དེ་གའི་དེ་གནང་ཡས་དེ་གའི་དེ་དངོས་གནས་དྲང་གནས་མང་གཙོ་ཡང་དག་པའི་ཨ་ནི་དེ་གའི་ད་ག་སོགས་ཀྱི་ལམ་ལུགས་ཐོག་ལ་ཡ་དེ་ནི་གོ་རྟོགས་དང་མ་སོང་ན་མི་མང་རང་གི་གོ་རྟོགས་ཡག་པོ་རྙེད་པའི་རྟགས་མཚན་འདྲ་པོ་ཅིག་ད་ཆགས་པ་རེད་ཟེར་ངས་འདི་ཞུ་གི་ཡོད། ད་ང་རང་བསམ་ཚུལ་ནི་ད་དངོས་གནས་ཚགས་ཚུད་པོ་ཚང་མས་ཀྱི་ཅིག་འདི་ལ་དང་ལེན་བྱེད་ཚང་མ་གི་ཅིག་ཡག་པོ་ཞིག་ད་བ་ད་ཅིག་སླེབས་པ་དེ་སོ་སོ་ང་རང་ཡིན་ན་བསམ་པའི་སྟེང་ཅིག་དགའ་བོ་དང་སོ་སོ་ཡིན་ན་འོ་འདི་ལ་ཅིག་ཡིན་གཅིག་མིན་གཅིག་ཞུགས་ཐུབ་ཡག་སོ་སོ་ཡིན་ན་རེ་བ་བྱེད་ཡོད། འདི་མང་ཚོགས་མི་མང་པོ་ཅིག་དེ་ལས་བང་སླེབས་དུས་སོ་སོ་ལ་ཚོར་སྣང་ལ་དཔེ་དགའ་བོ་དང་སྐྱིད་པོ་འདུག་འོ་འདི་མི་མང་པོ་སླེབས་ན། མི་མང་གི་ཨ་ནི་བསམ་བློའི་གནས་ཚད་ཟེར་ན་མི་འདུག་ཆབ་སྲིད་ཀྱི་གོ་རྟོགས་ཟེར་ན་མི་འདུག་དེའི་འགན་འཁུར་གྱི་བསམ་བློ་ཟེར་ན་མི་འདུག་སྔར་དང་མི་འདྲ་བའི་སྒོ་ནས་ཧ་ཅང་གི་ཚད་མཐོ་པོ་ཡོད་པ་ཅིག་ང་རང་གིས་ཚོར་གྱི་འདུག་སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ཀྱི་འོས་ཤོག་ཡིན་པ་ཡིན་ན་རེད། བཀའ་བློན་གྱི་འོས་ཤོག་ཡིན་པ་ཡིན་ན་དེ་འདྲས་འཕེན་པའི་སྐབས་ལ་སོ་སོ་གི་གྲོགས་པོ་དེ་འདྲས་དང་སོ་སོ་གི་གཉེན་ཡིན་ཙང་ཙང་དེ་ཁོ་གིས་ག་རེ་བླུག་གི་འདུག་ལྟ་ཡ་རེད་མ་གཏོགས་སོ་སོའི་ངོས་ནས་བསམ་བློ་བཏང་ནས་ཀླད་པ་བཀྲུས་ནས་ཨ་ནི་འདི་འདྲས་ཅིག་འདུག་འདི་ལ་ཆ་རྐྱེན་འདི་འདུག་འདི་ལ་གནས་ཚད་འདི་འདུག་འདི་ལ་ཨ་ནི་ད་ལྟ་ཚུན་གྱི་ལས་ཀ་འདི་འདྲས་བྱས་རེད་ཟེར་གི་དེ་འདྲས་ཀྱི་བསམ་བློ་གོ་རྟོགས་ཅིག་ཡོད་མ་རེད། དབྱེ་ཞིབ་བྱས་གི། ད་ད་ལྟ་འདྲ་བོ་ཅིག་མཚོན་པ་ཡིན་ན་མི་རེ་ངོ་རེ་གིས་ད་མི་མང་ནང་འདུག་ལྟ་ཡོང་དུས་ཙམ་པ་སྤྱིར་བཏང་ད་དུས་དུས་རྒྱུན་འདི་ཆ་འཕྲིན་གྱི་དུས་རབས་དྲ་རྒྱའི་དུས་རབས་ཅིག་ཡིན་པ་སོང་ཙང་དྲ་རྒྱ་ཁྱབ་བརྒྱུད་ནས་ཨ་ནི་ད་ལྟའི་སྲིད་སྐྱོང་ཡིན་པ་ཡིན་ན་རེད། ཨ་ནི་ག་རེ། སྤྱི་འཐུས་ནང་བཞེངས་མཁན་ཡིན་པ་ཡིན་ན་རེད། ཚང་མ་གིས་སོ་སོའི་གི་ཨ་ནི་རྒྱབ་ལྗོངས་ཀྱི་ཐོག་ནས་ལོ་རྒྱུས་ལ་དབྱེ་ཞིབ་བྱེད་ཡ་རེད། ཨ་ནི་འདས་ཟིན་པའི་ནང་ལ་སོ་སོའི་གི་ཨ་ནི་ངོས་ནས་མི་རེ་ངོ་རེ་ངོས་ནས་འགན་ག་རེ་འཁྱེར་འདུག་བོད་ཀྱི་རྩ་དོན་གྱི་ཆེད་དུ་ལ་ལས་ཀ་ག་རེ་ག་རེ་བྱས་འདུག་ལྷག་བསམ་ག་རེ་བྱས་འདུག་སེམས་ཤུགས་ག་རེ་བྱས་འདུག་དེ་འདྲས་ཀྱི་ཐོག་ལ་དབྱེ་ཞིབ་ཞིབ་པོ་ཅིག་བྱས་བྱས་ད་གང་ལྟར་ང་རང་གི་བསམ་པ་ཡིན་ན་2015་ལོ་གི་ད་འདུག་སྲིད་སྐྱོང་དང་ཨ་ནི་བཀའ་སྤྱི་གཉིས་ཀྱི་འོས་བསྡུ་དེ་དཔེ་མི་སྲིད་ཀྱི་ཚགས་ཚུད་པོ་ཞེ་པོ་ཅིག་འགྲོ་སོང་འདུག་ཟེར་ནས་དྲན་གྱི་འདུག་ད། ང་རང་ད་རེས་ཀྱི་འདི་ལ་ཉན་དུས་འཛོམས་ནས་འོས་ཤོག་བླུགས་པ་དེ་ཧ་ཅང་གལ་ཆེན་པོ་ཞིག་དང་བསམ་པ་ལ་དགའ་སྣང་ཆེན་པོ་ཞིག་བྱུང་། ང་ཚོ་བོད་མི་ཚང་མ་ལ་རང་དབང་ཡིན་པ་དང་ཚང་མ་ལ་ཅིག་ཕེབས་ཐེངས་གྲངས་ཀྱི་དཀའ་ལས་སུ་དང་སུ་ཡིན་ན་སོ་སོའི་ཐབས་ལ་ཆ་ཚང་ཡོད་ངེས་ཀྱི་དུས་སྐབས་ཅིག་ཤར་སོང་། ཡ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བོད་མི་མང་གི་དཔེ་ཚང་མ་གི་རྗེས་སུ་མཉམ་ཞུགས་དགོས་ཡ་གི་འདི་འདྲ་ལ་བརྟེན་ནས་ང་རང་ལ་དཔེ་སེམས་སྐྱིད་པོ་བློ་བདེ་པོ་ཞེ་པོ་ཅིག་བྱུང་སོང་། འདི་ནས་འོས་ཤོག་འཕེན་མཁན་ཁག་ཅིག་ལ་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་མི་འགྲོའི་ཆ་རྐྱེན་གཙོ་བོ་ག་འདྲ་ཞིག་ཐུགས་བསམ་བཞེས་ཀྱི་ཡོད་པའི་སྐོར་ལ་བཅར་འདྲི་བྱས་པར། ཁོང་རྣམ་པས་གཙོ་བོ་བོད་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་མཁན་ཞིག་དང་། མང་ཚོགས་ཀྱི་བདེ་སྡུག་གཟིགས་མཁན་ཞིག་དགོས་པ་གསུང་གི་འདུག། ད་ནི་ཅིག་ད་འཛིན་སྐྱོང་བཀའ་ཤག་རེད། ད་ག་ནང་བཞིན་ཨ་ནི་ཁྲིམས་ད་སྤྱི་འཐུས་ལྷན་ཁང་ཁོ་རང་ཚོ་ཚ་གཉིས་ཆོ་ཨ་ནི་ཅིག་ད་ང་ཚོ་གི་བོད་ཀྱི་རྩ་དོན་དེ་སྒྲུབ་ཡ་ལ་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ནུས་པ་བཏོན་མ་ཐུབ་ཡིན་ན་ཨ་ནི་དེ་ཏག་ཏག་ཅིག་འགྲིག་མི་འདུག་ང་ཚོ་གི་ད་ཅིག་ད་ལྟ་བར་དུ་ཉམས་མྱོང་དང་དེ་འདྲའི་ཐོག་ནས་དུས་མ་ལྟ་དུས་མ་ཅིག་ང་རང་སློབ་ཕྲུག་ཅིག་ཡིན་པའི་ཆ་ནས་དེ་ག་རེ་མཐོང་གི་འདུག་ལབ་ན་ཅིག་སྤྱི་འཐུས་དང་བཀའ་ཤག་གཉིས་ཆོ་དེ་ནུས་པ་གཅིག་ཏུ་སྤུངས་ནས་ཨ་ནི་ང་ཚོ་གི་བོད་ཀྱི་ད་བདེན་མཐའ་ར་བ་དེ་ཐོག་ལ་ཡ་ད་ག་ལ་བ་ད་སྐུ་ལས་སྐྱོན་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། འོ་དེ་གི་སོང་ཙང་ཨ་ནི་ཅིག་དེ་རིང་སྲིད་སྐྱོང་ཙམ་མ་ཡིན་པ་ཨ་ནི་ང་རང་མདོ་སྟོད་ཡིན་པའི་ཆ་ནས་ཨ་ནི་མདོ་སྟོད་ཀྱི་འདུག་སེ་སྤྱི་འཐུས་མང་བ་འདུག་སེ་མི་བུད་མེད་གཉིས་དང་ཨ་ནི་སྐྱེས་པ་བརྒྱད་འདུག་སེ་བྱས་འོས་ཤོག་བླུག་པ་སླེབས་ཡིན་ཟེར་ད་དེ་བྱས། མང་པོ་ཅིག་ལ་ཨ་ནི་ཁོ་རང་ཚོ་གི་ཁྱད་ཆོས་ད་གཙོ་བོ་སློབ་སྦྱོང་གཅིག་པོ་མིན་པ་ཨ་ནི་འདྲ་མིན་སོ་སོ་གི་ག་རེ་ཟ་ཉམས་མྱོང་ཨ་ནི་ད་མི་རིགས་ཀྱི་ཞེན་ཁོག་ཨ་ནི་མ་འོངས་པ་དངོས་གནས་དྲང་གནས་འདི་བོད་ལ་བསྡད་མཁན་མི་འདི་ཚོ་གི་དངོས་གནས་འདི་ཚོ་གི་རང་དབང་ཚང་མ་སྒྲུབ་ཐུབ་ཡ་གི་ཨ་ནི་འདི་འདྲ་ཅིག་ལ་ཨ་ནི་ང་ཚོ་བོ་ཊི་བླུག་ཡ་གི་འདི་ཅིག་ཡིན། སྤྱིར་བཏང་ང་རའི་བསམ་ཚུལ་དབང་དུ་བྱས་པ་ཡིན་ན་ད་ད་ལྟ་ངས་དེ་འོས་ཤོག་འོས་མི་ཁ་ཤས་ཤིག་བླུགས་ཡོད། དེ་བླུགས་དགོས་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ད་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་ཡ་བྱས། ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དགོངས་དོན་གཞིར་བཟུང་ལ་བརྩི་བཀུར་བྱེད་ཐུབ་ངེས། ལྷག་པར་དུ་ད་ཅིག་གསར་གཏོད་ཀྱི་རྣམ་པ་ཐོག་ནས་འདི་ཡི་ཅིག་ང་རང་ཚོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་དེ་འདྲའི་ཅིག་གི་ད་ངས་ད་ལོ་གསར་པ་རྙིང་པ་མཉམ་འདྲེས་བྱས་ངས་འདུག་མང་པོ་ཅིག་བླུགས་བཞག་ཡོད། དང་པོ་དེ་ངས་འདིར་བྱས་ལྟ་དུས་ཁོང་ཚོ་ཚང་མ་ལ་བོད་ལ་ཤ་ཞེན་ཆེན་པོ་དང་དེ་འདྲས་འདུག་དུས་རྒྱུན་དུ་ནས་ནམ་རྒྱུན་བརྙན་འཕྲིན་དང་དེ་འདྲས་སྒང་ནས་བལྟས་བྱས་ཁོང་ཚོ་ཡ་བལྟས་ཙི་ཅིག་ག་འདྲས་ལབ་ར། ཁོང་ཚོའི་ལས་ཀ་བྱེད་སྟངས་དང་བསམ་བློའི་འཁྱེར་ཕྱོགས་དང་དེ་འདྲས་སྒང་ལ་བལྟས་ཙི་ནམ་རྒྱུན་ནས་དོ་སྣང་རེ་ཞིག་སྤྲད་ཀྱི་ཡོད་པ། ཁོང་ཚོའི་ལས་ཀ་བྱེད་སྟངས་དང་དེ་འདྲས་གོ་མྱོང་ཡོད། ད་རེས་ང་རས་ཁོ་རང་ཚོ་ཡིད་ཆེས་དང་དེ་ཡིད་ཆེས་ཆེན་པོའི་ངང་ནས་ཁོ་རང་ཚོ་ཡ་འོས་དེ་བླུགས་པ་ཡིན། མ་འོངས་པ་ལ་ཁོ་རང་ཚོས་དེ་ག་རེ་ཏན་ཏན་ཡག་པོ་བྱེད་ཀྱི་རེད་བསམ་པའི་ངས་ཁོ་རང་ཚོ་ཡིད་ཆེས་ཆེན་པོ་ཡོད། ད་སོ་སོ་མགོ་ནས་ང་མི་མགོ་བརྒྱད་དགུ་ཙམ་ལུས་ཡིན། དགུ་ཙམ་ལུས། ད་སོ་སོ་མ་བའི་མགོ་མི་མང་ལ་སྐྱོ་པོ་ཉམ་ཐག་དང་མི་མང་ལ་གོང་ས་མཆོག་ལྷག་བསམ་རྣམ་དག་བཟོ་མཁན་དེ་དེ་ལྟར་བདེན་འཛིན་འདྲ་ཚོ་ཡག་པོ་ཚོ་སླེབས་སོང་། ཨ་ནི་འཚོ་བ་དཔེ་ཚང་མ་ལ་དཔེ་ཧ་སག་ཡག་པོ་ཆོག་སོང་ཡ། མི་མང་དེ་ཚང་མ་ཚོང་ཁ་རྒྱག་ནི་སེ་འགྲོ་ཆི་སི་དོན་ཉི་བལ་མོ་ན་པ་རེད། ཚང་མ་དེ་གི་དཔེ་ཡག་པོ་ཆོག་སོང་ཡ། གང་ག་ལ་དེ། འདབ་གཤོག་གཉིས་ལྡན་བྱས། ཨ་ནི་ཉམས་མྱོང་ཡོད་པ་བྱས། སློབ་སྦྱོང་ཡག་པོ་ཡོད་པ་བྱས། སློབ་སྦྱོང་ད་ཡིན་པ་ར་ཤེས་ཡོན་ད་མི་ལྷག་བསམ་དྲང་བདེན་ཞིག་དགོས་ཀྱི་རེད་ང་ཚོ་སྤྱི་ཚོགས་ནང་ལ། དེ་ངེད་ཀྱི་གལ་གནད་ག་ཚོད་ད་གལ་གནད་ཆེ་ཤོས་དེ་དེང་དུས་ཤེས་ཡོན་དང་སྲོལ་རྒྱུན་ཤེས་ཡོན་གཉིས་ལྡན་ཅན་གྱི་ཨ་ནི་འོས་མི་གཅིག་དང་། ཨ་ནི་དེ་གི་ཁོ་རང་གི་ག་ཚོད་རེད་ལས་ཀ་དེ་སྤྱི་ཚོགས་ཞབས་ཞུ་ཙམ་གྱི་མིན་པའི་ཨ་ནི་རྡོག་རྩ་གཅིག་སྒྲིལ་ཐོག་ནས་ཆོལ་ཁ་གསུམ་གཅིག་གི་ཐོག་ནས་རྣམ་པའི་ཐོག་ནས་ཨ་ནི་ག་ཚོད་ཞབས་ཕྱི་ཞུ་ཐུབ་མཁན་ཅིག་དེ་འདྲ་ཅིག་གི་རེ་བ་བྱས་བྱས་ནས་ཨ་ནི་འདུག་ལུས་ཡིན་ཞུ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ཁྲིམས་སྒྲིག་ཁག་གཞིར་བཟུང་འོས་བསྡུ་ཐོབ་ཐང་བྲལ་བ་ཕུད། དེ་མིན་བོད་ཀྱི་ཡུལ་མི་ཕོ་མོ་རང་ལོ་18་ཧྲིལ་པོ་ལོན་པ་ཡན་ཆད་ཚང་མར་འོས་བསྡུ་ཐོབ་ཐང་གནང་ཡོད་པ་རེད། འདི་ནི་ལོ་18་ཟིན་པའི་འོས་བསྡུ་ལས་རིམ་ནང་ཐེངས་དང་པོ་ཆ་ཤས་ལེན་མཁན་གཞོན་སྐྱེས་ཁག་ཅིག་ལ་སོ་སོའི་ཚོར་སྣང་སྐོར་བཅར་འདྲི་བྱས་པར་འདི་ལྟར་གསུང་གི་འདུག་ང་རང་ངོས་ནས་བཤད་ན་ད་འདི་དཔེ་མི་སྲིད་ཀྱི་ད་ང་རང་བོད་པ་ཡིན་པའི་ཆ་ནས་ང་རང་གི་ད་འགན་ཁུར་ཆེ་ཤོས་དེ་ག་རེ་ཆགས་ན་ད་ཆ་ལ་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་མ་ཐུབ་ནས་ཡིན་ནའི་བོད་པའི་གི་ཨ་ནི་ཁ་ལོ་སྲིད་སྐྱོང་ཡིན་ན་འདྲ་ཨ་ནི་སྤྱི་འཐུས་སོགས་ཨ་ནི་འདེམས་ཡག་གི་གོ་སྐབས་རག་སྟེ་ཨ་ནི་དཔེ་མི་སྲིད་ཀྱི་ཚོར་བ་དཔེ་མི་སྲིད་ཤུགས་ཆེན་པོ་འདུག་གང་ཡིན་ཟེར་བོད་ནང་ལ་ཡ་བླུག་ཡ་བྱུང་གོ་མ་རེད་དེ། ཡིན་ནའི་ད་ཁོང་ཚོ་གི་ཚབ་འདྲ་ཅིག་ང་རང་ཆགས་ཡོད་བསམ་ནས་ང་རང་བླུག་དུས་སྐབས་སུ་དཔེ་མི་སྲིད་ཀྱི་ཨ་ནི་དགའ་ཚོར་འདུག་རེད། ཨ་ནི་དེ་ཁོ་རང་གི་ཡང་ད་འོས་བླུག་ཡ་ལ་ཁོ་རང་ལ་ཡང་སྔ་ཚུད་ནས་ཁོ་རང་བསམ་བློ་བཏང་བྱས་ཁོ་བླུག་ན་ཡག་པོ་འདུག་ཁོ་མ་བླུག་ན་ག་འདྲ་ག་འདྲ་འདུག་དེ་འདྲ་བྱས་ང་རང་ངོས་ནས་སྔ་ཚུད་ནས་དཔེ་བསམ་བློ་བཏང་གི་ཡོད། དེ་ག་རེ་ཡིན་ལབ་ན་ང་རང་གི་ཐོབ་ཐང་ཅིག་དང་ང་རང་གི་ག་ལོ་ད་སྤོབས་པ་ངང་ནས་བླུག་ཆོག་ཡ་གི་ཨ་ནི་དེ་མཐོང་གི་འདུག་ལེ། ང་རང་ལྟ་བུ་མཚོན་པ་ཡིན་ན་དེ་རིང་དེ་ནི་ཐེངས་མ་དང་པོ་ཡིན་ར། བྱས་ཙང་ད་དམིགས་བསལ་ཚོར་བ་ཅིག་འདུག་ད་ཞོགས་ཀས་ནི་ད་དེ་རིང་ད་འོས་བླུག་པ་བསམ་བྱས་ད་དངོས་གནས་ད་གྲ་སྒྲིག་བྱས་ཤོག་ད་འོས་མི་སུ་གར་གར་འདུག་སུ་ལ་ད་སུ་སུ་ད་འོས་མི་དེ་ཡང་ད་དཔྱད་པ་བྱས་དང་ནི་ཁོང་ཚོ་ད་ལོ་རྒྱུས་སུ་ལ་ལྟ་ཡ་དང་དེ་འདྲས་ནི་ད་ཚོར་བ་མ་འདྲ་ཞིག་འདུག་ཞེས། ཕྱི་ལོ་2011་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆབ་སྲིད་ཐུགས་འགན་ཡོངས་རྫོགས་བོད་མི་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བའི་རྗེས་ནས་རྒྱལ་སྤྱིའི་ངོས་ནས་བོད་མིའི་འོས་བསྡུ་ལས་རིམ་ནང་དོ་སྣང་ཆེན་པོ་གནང་གི་ཡོད་པ་རེད། འདི་ག་གསར་འགྱུར་ལས་ཁང་གིས་ཕྱི་རྒྱལ་བ་ཁག་ཅིག་ལ་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ལ་གཟིགས་ཚུལ་ཇི་བྱུང་སྐོར་ལ་དྲིས་པར། ཁོང་རྣམ་པས་ཧ་ཅང་གི་ཚགས་ཚུད་པོ་ཡོད་པའི་ཚོར་སྣང་བྱུང་སོང་ཅེས་གསུངས་འདུག། I'm glad that there's a big turnout. It looks like a lot of people are really excited to vote for their སྤྱི་འཐུས and སྲིད་སྐྱོང candidates. So very happy to see good participation. We'll say we're encouraged by what appears to be a lot of voter interest and voter turnout to the extent it has taken place. You know, we're only a little bit of time into the day. We encourage voters to come out and exercise their rights. Wherever we observe elections, we are happy to see high voter turnout. So we hope that this election turns out that way and that the rest of the process continues in a way that ensures their votes are truly counted and that their representatives are able to be, you know, advancing to the next stage. Evolution of democracy in Tibet, people amongst Tibetans has really taken root. People have coming in large numbers, and it's so good to see as an Indian, where we are used to democracy and voting of elections, voting, that Tibetans are also doing the same and electing their own government. It's a very good atmosphere, very pleasant weather, and it's a good sight to see so many Tibetans voting at the seat of His Holiness the Dalai Lama, McLeodganj. ཕྱི་ལོ་2016་ལོའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོ་འདི་ནི་ཕྱི་ལོ་2011་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆབ་སྲིད་ཐུགས་འགན་ཡོངས་རྫོགས་མང་ཚོགས་ལ་རྩིས་སྤྲོད་གནང་བའི་རྗེས་ནས། བོད་མི་མང་ཚོགས་ངོས་ནས་སོ་སོའི་འགོ་ཁྲིད་ཐད་ཀར་འོས་འདེམས་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་དངོས་གཞིའི་འོས་བསྡུ་སྤྱི་ལོ་2016ལོའི་ཟླ་བ་3པའི་ཚེས་པ་20ཉིན་གནང་གཏན་འཁེལ་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9པའི་ཚེས་7རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་བསྣུབས་ཏེ། སྤྱི་ཟླ་10པའི་ཚེས་20དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། མེ་ཏོག་ཤིང་འཛུགས་སོགས་སྐྱེ་ཤིང་ལས་ལ་ངན་པ་དང་རབ་ཏུ་བྱུང་བ། དབང་བསྐུར་བ། དེ་བཞིན་ཆོས་ལ་སློབ་གཉེར་བྱེད་འགོ་བཙུགས་རྒྱུ་བཅས་ལ་ངན་པ་དང་། གསང་བའི་གྲོས་བྱེད་པ། སྨན་སྦྱོར་བྱེད་པ། སྟོན་མོ་བྱེད་པ་དང་ཁྱད་པར་དུ་བག་མའི་གནམ་སྒོ་ཡིན་པས་སློང་ས་དང་ཆང་སའི་དགའ་སྟོན་སོགས་བྱེད་རྒྱུར་ཤིན་ཏུ་ནས་ངན་པས་འཛེམ་པ་གནང་གལ་ཆེ་བ་ཡིན། འོན་ཀྱང་དེ་ཉིན་ཀླུ་ཐེབས་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་དགོས་རིགས་ནས་དེ་ལྟར་གནང་ན་བཟང་བ་ཡིན།